ལགས་སོ། རྒན་ལགས་ཚང་མ་ལོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་བྱེད་སྒོ་སྐད་གདངས་མཐོ་དམན་གྱི་སློབ་ཐབས་འདི་སྐོར་ལ་ང་ཚོ་གྲོས་བསྡུར་བྱེད་ཀྱི་ཡིན་ད། ད་ཅི་འདི་བྱེད་སྒོ་འདི་ང་ཚོ་ག་འདྲས་བྱེད་དགོས་རེད་ལབ་རྒྱུ་ར། འདི་བྱེད་སྒོ་འདི་ག་བ་ལ་ཕན་ཐོགས་ཡོད་རེད། འདི་ང་ཚོ་གིས་གྲོས་བསྡུར་བྱེད་ཀྱི་ཡིན་ད། ལགས་སོ། ད་དང་པོ་འདི་གྲོས་བསྡུར་མ་བྱེད་པའི་གོང་ལ་ཡ་ད་ང་ཚོ་གིས་ད་ལྟ་དགེ་རྒན་རང་གི་ལག་དེབ་ནང་ལ་ཡ་ད་ལྟ་ TTMA23འདི་ཆགས་ཡོད་འདུག་ར། འདི་ང་ཚོ་སློབ་ཚན་ཁྲིད་པའི་སྐབས་སུ་ལ་ང་ཚོ་སྐད་གདངས་མཐོ་དམན་གྱི་སློབ་ཐབས་འདི་ང་ཚོ་གིས་བྱེད་སྒོ་འདི་བྱེད་ཐུབ་ཀྱི་ཡོད་ལབ་ཡོད་ར། འདི་ང་ཚོ་གིས་ག་འདྲས་བྱེད་དགོས་རེད། དང་པོ་ང་ཚོ་ངོས་འཛིན་བྱེད་ཀྱི་ཡིན་ད། སྐད་གདངས་མཐོ་དམན་གྱི་སློབ་ཐབས་ལབ་ན་ག་འདྲས་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ན། རྒན་ཟླ་བ་ལགས། ཨ་ལེ། དེ་ང་ཚོ་ཡ་སློབ་ཚན་ལབ་དུས་ཚིག་དེ་འདྲ་ཡོད་ར། ཚིག་གཅིག་འདི་གི་སྐད་གདངས་སྐད་ཀྱི་གདངས་དེ་ད་འགྲེང་བུ་དེ། དེ་འདྲ་ཡིན་ན་ད་སྐད་ཀྱི་གདངས་ཆེ་མཐོ་དམན་ཅིག་ཡོད་ར། འོ་དེ་ལ། ཚིག་དེ་རང་རེད་ད། ཡིན་ན་ཡང་འདི་ལ་ཡང་བེད་སྤྱོད་བཏང་སྟངས་མ་འདྲ་མ་འདྲ་ཡོད་ར། འོ་དེ་འདྲ་རེད། ལགས་སོ་ལགས་སོ། དཔེ་ཡག་པོ་གསུངས་སོང་། ལགས་སོ། ད་ང་ཚོ་དྲི་བ་གཉིས་པ་འདི་ག་རེ་སླེབས་འདུག་ལབ་ན། སྐད་གདངས་མཐོ་དམན་སློབ་ཐབས་དེ་ང་ཚོ་ག་དུས་བེད་སྤྱོད་བཏང་གི་རེད་ལབ་ཡོད་ར། རྒན་བྱམས་པ་ལགས། ལགས་སོ། སྐད་གདངས་མཐོ་དམན་གྱི་སློབ་ཐབས་དེ། ཨ་ནི། སྐད་ཆ་དེ་བཤད་དུས་སྐབས་སུ་ཚོར་བ་སྟེར་བའི་ཆེད་དུ། ཨ་ནི་ཚོར་བ་དང་འབྲེལ་བའི་སྒོ་ནས་ཨ་ནི་སྐད་གདངས་མཐོ་དམན་གྱི་སློབ་ཐབས་དེ་བེད་སྤྱོད་བཏང་པ་ཡིན་ན། ཨ་ནི་དོན་དག་དང་ཚང་མ་མགོ་ཡག་པོ་ཚོས་ཡ་ལ་ཕན་ཐོགས་དཔེ་ཆེན་པོ་ཡོད་རེད། ལགས་སོ། ནི་རྒན་བྱམས་པ་ལགས་དྲི་བ་ཞིག་འདི་བཤད་རྩལ་སྐབས་སུ་བེད་སྤྱོད་བཏང་གི་རེད། ཡང་ན་བྲིས་རྩལ་སྐབས་སུ་བེད་སྤྱོད་བཏང་གི་རེད། དེ་མང་ཆེ་ཤོས་སྐད་ཆ་བཤད་རྩལ་སྐབས་སུ་བེད་སྤྱོད་བཏང་གི་རེད། ལགས་སོ། ད་རང་། ལགས་སོ། ད་རྒན་རྣམ་པ་གཉིས་ཀྱིས་གསུངས་གནང་ས། འདི་ང་ཚོ་ད་རྒན་བྱམས་པ་ལགས་ཀྱིས་བཤད་རྩལ་སྐབས་སུ་ང་ཚོ་བེད་སྤྱོད་བཏང་གི་རེད། འདི་ངོས་འཛིན་འདི་རྒན་ཟླ་བ་ལགས་ཀྱིས་དཔེ་ཡག་པོ་གསུངས་གནང་སོང་ར། འདི་ཚོ་ང་འདི་ནས་མར་ཞུ་གི་ཡིན་ད། ད་འདི་ང་ཚོ་སྐད་གདངས་མཐོ་དམན་སློབ་ཐབས་ཡང་ན་རྗེས་ཟློས་ཡང་ལབ་ཀྱི་འདུག་ར། འདི་ལ་འདི་ང་ཚོ་རྟགས་འདི་འདྲ་རོ་ཞུ་ར། ལ་འདི་ལག་པ་གཅིག་གིས་ཕྲེང་བ་བཟུང་བ་ནང་བཞིན་ཞུ་ར། ད་འདི་ང་ཚོ་ག་དུས་ད་བེད་སྤྱོད་ག་དུས་བཏང་གི་ཡོད་ལབ་ན། དགེ་རྒན་གྱིས་སློབ་མ་ཡོད་པའི་དཀའ་ངལ་ཅན་གྱི་ཚིག་གམ་བརྗོད་པ་ཁ་ཤས་ཤིག་འདེམས་དགོས་རེད། ར། ད་དཔེར་ན་སློབ་ཕྲུག་ཅིག་གིས་ཚིག་གཅིག་ལ་ཡང་ན་བརྗོད་པ་གཅིག་ལ་དཀའ་ངལ་འཕྲད་ཀྱི་ཡོད་ན་འདི་གཅིག་འདེམས། ར། འདེམས་ཚར་བའི་རྗེས་ལ་སློབ་མར་བདམས་ཚར་བའི་བརྗོད་པའམ་ཚིག་གང་ཡིན་པ་དེ་རྗེས་ཟློས་ཇི་ལྟར་བྱེད་དགོས་པ་ཁ་གསལ་པོ་ཞིག་བཟོ་དགོས་རེད། ར། འདི་རྗེས་ལ་ཟློས་ཐེངས་རེ་རེ་སྐད་གདངས་མཐོ་དམའ་དང་མགྱོགས་དལ་རྣམ་འགྱུར་དེ་དག་ལ་གསལ་སྟོན། ད་འདི་ཚིག་གཅིག་ཡོད་ར། ཡང་ན་བརྗོད་པ་ཅིག་ཡོད་ར། དཀའ་ངལ་འཕྲད་ཀྱི་ཡོད་པའི་སློབ་ཕྲུག་དེ། ད་འདི་ཁྱེད་རང་གིས་འདི་ལ་ཡང་རྣམ་འགྱུར་སྟོན་ནས། དཔེར་ན་ཀློག་སྟངས་ཡང་དལ་པོ་སྟོན་ནས་རེད། རྒྱུན་ལྡན་ནང་བཞིན་བཤད་པ། ག་ལ་བར་སྐད་ཆ་བཤད་པ་ནང་བཞིན་རེད། ད་ག་ནང་བཞིན་གྱི་མགྱོགས་པོ། སྐད་ཆ་མགྱོགས་པོ་བཤད་པ་ཡིན་ནི་རེད། ཡང་སྐད་ཤུགས་ཆེན་པོ་ངང་ནས་ཡང་བཤད་པ་ཡིན་ནི་རེད། ཆུང་ཆུང་། ཨ་ནི་དགའ་པོ་ངང་ནས་ཁོང་ཁྲོ་ཟ་བའི་ངང་ནས་དེ་འདྲའི་ད་ག་ལ་བར་ཚིག་གཅིག་རང་ལ་ང་ཚོ་གི་འཚོ་བའི་ངང་ནས་ག་ལ་བར་བེད་སྤྱོད་བཏང་ཡ་མང་པོ་རེད་ཤག་ར། དཔེར་ན་ཆ་བཞག་ན་ད་འདི་འདྲ། ད་དེ་རིང་ཁྱེད་རང་ལ་དུས་ཚོད་ཡོད་པས་ལབ་ནས། འདི་ང་ཚོ་གི་སྤྱིར་བཏང་བཤད་བྱ་ག་ལ་བར་སྤྱིར་བཏང་གི་བཤད་པ་ནང་བཞིན་བཤད་ཡོད་ད། ད་དེ་རིང་ང་ཚོ་སློབ་མ་རྒན་ཟླ་བ་ལགས། རྒན་བྱམས་པ་ལགས། རྒན་མཁའ་འགྲོ་ལགས། རྒན་ཚང་ལགས་ཡིན་ད། ད་དང་པོ་འདི་ངེད་ཀྱིས་བཤད། ངེད་ཀྱིས་བཤད་ཚར་བའི་རྗེས་ན་ཨ་ནི་རྒན་ལགས་སློབ་ཕྲུག་དེ་ཚོ་ཡང་རྗེས་ཟློས་བྱེད་ཀྱི་ཡིན་ད། ལགས་སོ། སྤྱིར་བཏང་གི་བཤད་བྱ་རེད་ད། འདི་སྤྱིར་བཏང་གི་གང་བཤད། དེ་རིང་ཁྱེད་ལ་དུས་ཚོད་ཡོད་པས། རྒན་ཟླ་བ་ལགས། དེ་རིང་ཁྱེད་ལ་དུས་ཚོད་ཡོད་པས། ད་རང་དཔེ་ཡག་པོ་གསུངས་གནང་སོང་། ད་གཉིས་པ་འདི་རྒན་བྱམས་པ་ལགས་ཡིན་ད། གསང་གཏམ་བཤད་རྒྱུ་གི། དེ་རིང་ཁྱེད་ལ་དུས་ཚོད་ཡོད་པས། རྒན་བྱམས་པ་ལགས། གོ་གི་མི་འདུག་གི་ལགས། དངོས་གནས་སོང་། ལགས་སོ་ལགས་སོ། དེ་རིང་ཁྱེད་ལ་དུས་ཚོད་ཡོད་པས། ད་རང་འདི་བསམ་སྟངས་ཤིག་ར། ཨ་ནི་འདི་རྗེས་ལ་རྒན་མཁའ་འགྲོ་ལགས་ཡིན་ད། སྐད་ཤུགས་ཆེན་པོའི་ངང་། དེ་རིང་ཁྱེད་ལ་དུས་ཚོད་ཡོད་པས། དེ་རིང་ཁྱེད་ལ་དུས་ཚོད་ཡོད་པས། ད་རང་དཔེ་ཡག་པོ། ཨ་ནི་འདི་རྗེས་ལ་རྒན་ཚེ་དབང་ལགས་ཡིན་ད། ཁོང་ཁྲོ་ཟ་བའི། ད་ཁོང་ཁྲོ་ཟ་ནི་ང་ཚོ་སྐད་ཤུགས་ཆེན་པོ་ཐོན་གྱི་འདུག་དེ་རིང་ཁྱེད་ལ་དུས་ཚོད་ཡོད་པས། རྒན་ཚང་ལགས། དེ་རིང་ཁྱེད་ལ་དུས་ཚོད་ཡོད་པས། ད་རང་དཔེ་ཡག་པོ། ཨ་ནི་ད་འདི་རྗེས་ལ་ཡང་རྒན་ཟླ་བ་ལགས་སླེབས་ད། ད་ང་ཚོ་སེམས་པ་སྐྱོ། དེ་རིང་ཁྱེད་ལ་དུས་ཚོད་ཡོད་པས། རྒན་ཟླ་ལགས། དེ་རིང་ཁྱེད་ལ་དུས་ཚོད་ཡོད་པས། དཔེ་ཡག་པོ། དཔེ་ཡག་པོ་བྱས་ན་ར། ད་དེ་འདྲས་བྱས་ནས་ཚིག་ད་ག་རང་སྒང་ལ་ང་ཚོ་གི་ཚོར་བ་འདྲ་མི་འདྲ་ཞིག་སྟོན་ཡ་དང་། གལ་སྲིད་འདི་ང་ཚོ་གི་སློབ་ཕྲུག་ལ་བསླབ་པ་ཡིན་ན་ཡང་སློབ་ཕྲུག་གི་ཚིག་ཀློག་སྟངས་དང་དེ་འདྲ་ལ་ཡང་ང་ཚོ་ཕན་ཐོགས་འདུག་བྱས་ཙང་ད་ཡང་དཔེ་གཞན་པ་འདྲ་བོ་ཞིག་སྟོན་པ་ཡིན་ན། ད་འདི་ཡང་ཚིག་འདི་ག་བ་འགྲོ་ཡ་ཡིན་ན་ད། ད་སྤྱིར་བཏང་གི་ཤེས་བྱ་འདྲ་དང་རྒན་བྱམས་པ་ལགས་ཡིན་ད། ག་བ་འགྲོ་ཡ་ཡིན། རྒན་བྱམས་པ་ལགས། ག་བ་འགྲོ་ཡ་ཡིན། ལགས་སོ། དཔེ་ཡག་པོ་སོང་ལགས་སོ། འདི་རྗེས་ལ་རྒན་ཟླ་བ་ལགས་ཡིན་ད། ད་གསང་བའི་གཏམ། རྒན་ཟླ་བ་ལགས། ཡིན་ན། ག་པར་འགྲོ་ཡ་ཡིན། ད་སྐད་ཆུང་ར། གསང་བའི་གཏམ་ལ་ཤེས་ཙང་། འདི་རྗེས་ལ་སྐད་ཤུགས་ཆེན་པོ་ང་ལ་དེ་ད། འདི་རྒན་མཁའ་འགྲོ་ལགས་ཡིན་ད། ལགས་སོ། ག་པར་འགྲོ་ཡ་ཡིན་པས། ག་པར་འགྲོ་ཡ་ཡིན། ད་རང་ང་ཚོ་སྐད་ཤུགས་ཆེན་པོའི་ངང་ར། ད་འདི་རྗེས་ལ་རྒན་ཚང་ལགས་ཡིན་ད། ད་རྒན་ཚང་ལགས་ཡིན་ཅིག་བྱེད་ད། ངས་ལབ་ཡ་ར། རེད། ཁོང་ཁྲོ། ག་པར་འགྲོ་ཡ་ཡིན་ད། ད་རང་དཔེ་ཡག་པོ། ཨ་ནི་འདི་ཡིན་ད། རྒན་ཟླ་བ་ལགས། ག་རེ་བྱས། སེམས་པ་ག་རེ། སེམས་པ་སྐྱོ་བའི། སེམས་པ་སྐྱོ། ག་པར་འགྲོ་ཡ་ཡིན། ལགས་སོ། ད་རྒན་བྱམས་པ་ལགས་ཡིན་ད། སྤྲོ་བའི་ངང་ནས། ག་པར་འགྲོ་ཡ་ཡིན། ད་རང་དཔེ་ཡག་པོ། འདི་རྗེས་ལ་རྒན་མཁའ་འགྲོ་ལགས་ཡིན་ད། སེམས་ཁྲལ་ངང་ནས། ཡང་ག་པར་འགྲོ་ཡ་ཡིན། ད་རང་། ད་བྱེད་སྟངས་འདི་ད་རང་རེད་ར། ད་འདི་སྤྱིར་བཏང་གི་ད་སློབ་ཕྲུག་ལ་ང་ཚོ་གི་དངོས་སུ་བྱེད་པའི་སྐབས་སུ་ལ་ད་ང་ཚོ་གི་འདི་ཚོ་སྤྱིར་བཏང་བཤད་ཡ་འདྲ་བོ་དང་གསང་གཏམ་འདི་ཚོ་བྲིས་ཀྱི་མ་རེད་ད། ད་ང་ཚོ་སློབ་ཕྲུག་དང་པོ་དངོས་ལ་ད་ངས་དངོས་ལ་ང་ཚོ་ངས་བྱས་པ་ནང་བཞིན་དང་པོ་དངོས་ལ་དང་པོ་ངས་བཤད། དགེ་རྒན་རང་གིས་བཤད། སློབ་ཕྲུག་ལ་བཤད་བཅུག་ས། དེ་རྗེས་ལ་ག་ལེ་ག་ལེ་བྱས་ནས་སློབ་ཕྲུག་རང་ལ་བཤད་བཅུག་ས། སྤྱིར་བཏང་ནམ་རྒྱུན་དངོས་གནས་བྱས་ན་ང་ཚོ་གིས་འདི་སྟོན་ཡ་ཡོད་མ་རེད་ད། ད་འདི་ང་ཚོ་གིས་མ་སྟོན་ནས་ཅིག་བྱེད་པ་སྐར་མ་ཅིག་ཞུ་བ། ད་འདི་ང་ཚོ་གིས་མེད་པའི་ཐོག་ནས་ཅིག་བྱེད་ཀྱིན་ད། སྐར་མ་ཅིག་འདི་ང་ཚོ་མེད་པ་ཐོག་ནས་བྱེད་ཀྱིན་ད། ད་ད་རང་གང་བྱེད་ད། སློབ་ཕྲུག་འདི་ཚོ། དང་པོ། ད་སློབ་ཕྲུག་ལ་དཔེར་ན། སློབ་ཕྲུག་སུ་ཡིན་པ་ཡིན་ནའི་ད། ཚིག་འདི་ལ་དཀའ་ངལ་འཕྲད་ཀྱི་ཡོད་ན། ར། ད་ང་ཚོ་གི་ཟུར་འདི་ཚོ་ང་ཚོ་བྲིས་ཡོད་མ་རེད་བ། བྱས་ཙང་ད་འདི་སློབ་ཕྲུག་ལ་བཤད་ཆོག་ད་ངས་ཀྱི་དངོས་ནས་རང་རྗེས་ཟློས་བྱས་ཚར། ད་རྒན་ལགས་རང་གི་ཡོད། ད་འདི་རྗེས་ལ་སློབ་ཕྲུག་རང་གི་རྒན་མཁའ་འགྲོ་ལགས། ག་པར་འགྲོ་ཡ་ཡིན། ད་རང་དཔེ་ཡག་པོ་སོ་ཨེ། ཨ་ནི་རྒན་ཚང་ལགས། ད་རང་གསང་བའི་ར། ཨ་ནི་འདི་རྗེས་ལ་རྒན་བྱམས་པ་ལགས། ག་པར་འགྲོ་ཡ་ཡིན། ད་རང་འགྲོ། ཨ་ནི་རྒན་ཟླ་བ་ལགས། ག་པར་འགྲོ་ཡ་ཡིན། ད་རང་དཔེ་ཡག་པོ་སོང་ན་ས། རྒན་མཁའ་འགྲོ་ལགས། ད་ག་པར་འགྲོ་ཡ་ཡིན། ད་རང་འདི་ཁོང་ཁྲོ་ར། ཨ་ནི་རྒན་ཚང་ལགས། ག་པར་འགྲོ་ཡ་ཡིན། ད་རང་དཔེ་ཡག་པོ། ད་རྒན་བྱམས་པ་ལགས། ཨེ་ག་པར་འགྲོ་ཡ་ཡིན། ད་རང་དཔེ་ཡག་པོ། ད་འཚོ་བའི་ངང་ནས་སློབ་ཕྲུག་ལ་དེ་འདྲའི་ད་ཀློག་ཡག་དང་ད་ག་ནང་བཞིན་གྱི་བཤད་སྟངས་དང་དེ་འདྲ་ལ་ཡང་ང་ཚོ་དཀའ་ངལ་འཕྲད་ཀྱི་ཡོད་ན། ད་སྐད་གདངས་མཐོ་དམན་གྱི་སློབ་ཐབས་དེ་ང་ཚོ་གི་བེད་སྤྱོད་བཏང་བ་ཡིན་ན་དེ་དངོས་གནས་ཕན་ཐོགས་ཆེན་པོ་འགྲོ་བཞིན་འདུག་ར། ཨ་ནི་ད་འདི་རྗེས་ལ་ལག་ལེན་དངོས་སུ་བྱས་པ་ད་ངས་འཛིན་གྲྭ་ལ་ངེད་ཀྱི་སློབ་ཕྲུག་ལ་ཅིག་ལག་ལེན་ཞིག་ར་འདི་ངས་ཁྱོད་ཚོ་ལ་ཅིག་སྟོན་དགོས་བསམ་སོང་། དེ་ཅིག་སྟོན་ཆོག་ཞེས། ཧའི་འདི་ལ། ཨེ་སུ་ཀ་ངེད་ཀྱི་འདི་ཅིག་ད་འདི་ལགས་སོ། འཆམ་འཆམ་འགྲོ། ཧའི་འདི་ལ། འཆམ་འཆམ་འགྲོ། གྷི་རེ་སི་ལ། འཆམ་འཆམ་འགྲོ། ཨོ་དཔེ་ཡག་པོ། ད་ག་ལེ་ག་ལེ། འཆམ་འཆམ་འགྲོ། ཧའི་འདི་ལ། ཨོ་གྷི་རེ་སི་ལ། འཆམ་འཆམ་འགྲོ། ཨོ་དཔེ་ཡག་པོ་དཔེ་ཡག་པོ། ད། འཆམ་འཆམ་འགྲོ། ཧའི་འདི་ལ། འཆམ་འཆམ་འགྲོ། ཨོ་དཔེ་ཡག་པོ། གྷི་རེ་སི་ལ། འཆམ་འཆམ་འགྲོ། དཔེ་ཡག་པོ་དཔེ་ཡག་པོ་དཔེ་ཡག་པོ། ད་གྷི་རེ་སི་ལགས་ཡིན་ད། གྷི་རེ་སི་ལགས། འཆམ་འཆམ་འགྲོ་ལ། ཨོ། འཆམ་འཆམ་འགྲོ། ཧའི་ཌི་ལགས། ཧའི་ཌི་ལགས། འཆམ་འཆམ་འགྲོ། འཆམ་འཆམ་འགྲོ། གྷི་རེ་སི། གྷི་རེ་སི། འཆམ་འཆམ་འགྲོ། ཧའི་ཌི། འཆམ་འཆམ་འགྲོ། འཆམ་འཆམ་འགྲོ། ཨ་ནི་གཅིག་ད་ལྟ་འདི་ཅིག་ཞུ་དགོས་བསམ་སོང་། ད་ལྟ་འདི་སློབ་ཕྲུག་ལ་ཡང་སློབ་ཕྲུག་མཚམས་རེ་ཡང་ཁ་ལོ་རེད། སློབ་ཚན་རང་ཁྲིད་དེ་ན་ཉོབ་ཀྱི་འདུག་བ། ར། སྤྱིར་བཏང་སློབ་ཕྲུག་ཡང་ཁ་ཤས་ཡང་ཉོབ་སྣང་འདྲ་བོ་ཞིག་སྐྱེ་གི་འདུག་ཡང་འདི་སྐབས་སུ་ལ་ཡང་ང་ཚོ་གི་སྐད་གདངས་མཐོ་དམའི་སློབ་ཐབས་འདྲ་བོ་ཡང་ཅིག་སོ་སོ་གི་འདི་ཡང་ཚིག་གི་ནས་ཅིག་སོ་སོ་གི་ཚིག་གསར་པ་འདྲ་བོ་ཞིག་ངོ་སྤྲོད་བྱེད་ཀྱི་ཡོད་ན་ཡང་དེ་ཡང་ཤེས་འདུག་ར། ཉོབ་ཏོ་ཡང་ཞེ་དྲག་ཆགས་ཀྱི་མི་འདུག་ཡང་འདི་ཁ་ལོ་རེད། ད་སློབ་ཕྲུག་ཡ་ཉོབ་བསྡད་ཀྱི་ཡོད་ན་ཡང་འདི་བསླབ་པ་ཡིན་ན་ཡང་ཏིས་དགའ་སྣང་འདྲ་བོ་ཞིག་དང་དེ་འདྲའི་འདྲ་བོ་ཞིག་སླེབས་འདུག་འདི་སྐབས་སུ་ཡང་ཐབས་ལམ་ཡོད། སྐད་གདངས་མཐོ་དམའ་གི་སློབ་ཐབས་བྱེད་སྒོ་དེ་ཕྱིན་ན་འགྲིག་འདུག་ལགས་སོ། ད་ཙམ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་།